བྱམས་པ་ཆེན་པོས་འགྲོ་ཀུན་བདེ་ལ་འཁོད། བྱམས་པ་ཆེན་པོས་འགྲོ་ཀུན་བདེ་ལ་འཁོད། ཐུགས་རྗེ་ཆེན་པོས་འཇིགས་པ་ཀུན་ལས་སྐྱབས། ཐུགས་རྗེ་ཆེན་པོས་འཇིགས་པ་ཀུན་ལས་སྐྱབས། ཡོན་ཏན་ཆེན་པོ་བཤེས་གཉེན་མཆོག་གྱུར་པ། ཡོན་ཏན་ཆེན་པོ་བཤེས་གཉེན་མཆོག་གྱུར་པ། བྱམས་ཆེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། བྱམས་ཆེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དེ་རིང་ནི་བོད་ཟླ་10པའི་ཚེས་24་བཞི་མཆོད་དང་སེ་ར་དགོན་པ་ཕྱག་འདེབས་པ་པོ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་འདས་མཆོད་དང་སང་ཉིན་ནི་དགའ་ལྡན་དགོན་གྱི་ཕྱག་འདེབས་པ་པོ་རྗེ་ཙོང་ཁ་པ་བློ་བཟང་གྲགས་པའི་འདས་མཆོད་ཀྱི་ཉིན་མོ་ཡིན་པས། ང་ཚོས་གནས་འདི་ནས་མཆོད་མེ་དང་མཎྜལ་ཕྱག་མཆོད་འབུལ་སོགས་ཕུལ་ནས། ཁོང་རྣམ་གཉིས་ལ་སྙིང་དབུས་ནས་རྗེས་དྲན་ཞུ་བཞིན་ཡོད་ལ། ཆབས་ཅིག་ཏུ་འཛམ་གླིང་ཞི་བདེ་ཡོང་བའི་སྨོན་ལམ་དང་དམག་འཁྲུག་མུ་གེ་མེད་པའི་སྨོན་ལམ། ནད་ཡམས་འཇིགས་པ་མེད་པའི་སྨོན་ལམ་དང་སངས་རྒྱས་དབུ་འཕང་མཐོ་བའི་སྨོན་ལམ་དང་དགེ་འདུན་གོ་འཕང་ཐོབ་པའི་སྨོན་ལམ་དང་ཆོས་ར་དར་ཞིང་རྒྱས་པའི་སྨོན་ལམ་སོགས་སྙིང་དབུས་ནས་ཞུ་བཞིན་ཡོད།